ནང་ལོགས་ལ་རྒྱ་ནག་ཁྱོན་ཡོངས་ལ་ཡང་གནས་ཚུལ་འདུག་བྱས་ནས་ཆགས་ཡོང་གི་ཡོད་པ་དེ་བོད་ནང་ལོགས་ལ་གནས་ཚུལ་གོ་ཡོང་དུས་ཙམ་པ་ལ་ད་དཀའ་ངལ་མྱངས་བསྡད་མཁན་དེ་ང་ཚོ་གཅིག་པོ་རེད་མི་འདུག་ཨ་བསམ་ཡ་ཅིག་དེ་ཡོང་གི་རེད། སྐད་ཀྱི་ཐོག་ནས་ཡིན་ནའི་རེད། སྤྱོད་པའི་ཐོག་ནས་ཡིན་ནའི་རེད། འཚོ་བ་སྐྱེལ་སྟངས་ཀྱི་ཐོག་ནས་ཡིན་ནའི་རེད། བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་ནའི་རེད། ཚང་མ་ལོ་རྒྱ་རིགས་ལ་བསྒྱུར་བ་ཡིན་ན། ཨ་ནི་བོད་མི་རིགས་ངོ་བོ་ལྷག་ཟེར་དེ་ཁག་པོ་ཆགས་ཀྱི་འདུག་སྤྱིར་བཏང་སྔས་མ་ནས་ཀོང་གྷི་རེ་སི་ཡིན་ནའི་རེད། BJP་ཡིན་པ་ཡིན་ནའི་རེད། ཚང་མ་ལོ་བོད་དོན་ཐོག་ལ་ཡ་སྔས་མ་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་བརྗོད་པ་དེ་over cautious་ཡ་ཅིག་དེ་རྒྱ་ནག་དང་ཐུག་ཡོང་དུས་ཙམ་པ་རྒྱ་གར་over cautious་ཆགས་འགྲོ་གི་རེད། ད་ངས་དེང་སང་བརྙན་བཀོད་བྱས་over་དེ་མར་བཀོད་བྱས་བྱས་ད་འདོད་ཡིན་ནའི་གཟབ་གཟབ་ཞུ་ཅིག་བྱེད་ཀྱི་རེད་ཟེར་ནས་ཞུ་བསྡད་ཡ་དེ་རེད།